དེ་གྲངས་ཀ་མ་རྩ་རིག་གི་མི་གདའ་ཤེས་མི་རྣམ་པ་ཁྱེར་རོ། གྲངས་ཀ་གྲངས་གཉིས་སུ་དངོས་གནས་དྲང་གནས་གནས་མིན་རིག་གི་མི་གདའ་དེ་ཁྱེར་རོ། ཨོ་ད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 ། དོ་ཁུ་གྲངས་མི་བརྒྱད་ཡ་ད་ངའི་གྲངས་ཀ་མཛོད་བུ་མོ་རེ་ལེན་ཡོང་ཨ་ཡེ་ཆོག་རེད་ལེ། དེ་ང་གི་མནའ་མ་དང་པོ་རེད། དེ་འོང་ངེད་གཉིས་འདྲ་མི་འདྲ་དྲན་ཤོག་ཉེ་ལེ་མ་ལེ། སྒྲོལ་དཀར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་བྱམས་པ། བཀྲ་ཤིས་བདེ་ལེགས་སྒྲོལ་དཀར། བྱམས་པ་ཟེར་བའི་ནང་ངོ་ཤེས་ཏོ། ང་གཉིས་བྱམས་པ་ཅེས་འོང་གོ། ད་ལྟ་རེད་བྱམས་པ་ཟེར་གྱི་བུ་མོ་འདི་ཁྱི་འབྲུག་ཟླའོ། ཅི་འོང་གོ། ད་གི་ཡ་མོ་ཟི། རྒན་པ་ཁ་ཚ་མོ་གོ། ཁ་ཚ་མོ་ད་རྫོགས་ན། ད་ཤི་ཀ་ག་འདྲ་ཡོད་ཅི་ཤེས་མ་རེད་གོ་ཨ་ནེ་ཕི་དེ་ན་ཅི་མོ་གོ་ཁ་ཚ་མོ་གོ། ཨ་སང་ག་དེ། ཨ་སང་ཞི་ཙོ་ཟོ་དེ་ཟེར། ཨ་སང་ཞི་ཙོ་ཟོ། ག་ཚད་ཁོ་སོགས་སུ་ཐེ་གཏོང་ཐེ། ཡ་ཡ་ཟེར་ནས། ཨ་ཡ། ཧྲེ་ཅི་ཟེར་ལ། ད་ངས་སང་ཉིན་ཆང་དང་བརྩེ་བ་ཟེར་གོ་བདེན་པ། སང་ཉིན་འོང་། རྫུན་དངོས་གནས་དྲང་གནས་རྫུན་མ་ཡང་། དངོས་གནས་དྲང་གནས། ཨོ་མ་ང་ཡི་དགའ་དང་། ཧོ་ལ་དེ་དུ་ག་ད་དེ་རིང་ཕ་ཤིང་དང་ཡག་པོ་ལེགས་བ་གོ་གོ། དངོས་གནས་དྲང་གནས་ཕ་ཤིང་ཁ་ཚོང་ཡག་མོ་ཆེ་ལས་ངོ་ཚ་འདུག་ཅེས་ཕ་ཟུ་བ་མོ་ཁ་ཚོང་ཁ་ཉི་མོ་རེད་ཁ་ཚོང་རེད་ལེ་འདུག་ད་ཉི་མ་འདི་དག་ར་ལས་ཀ་འདྲ་ལས་ཀྱི་མོ་དཀའ་ལས་འདྲ་ཁ་དུ་ཡི་བས་དུས། ང་གི་ཁྲུ་རྒྱ་ཡི་སོང་ལ་ཡི་དེ་ངི་རོ་ཀ་རེ་ཡ་མི་ད་དངོས་གནས་དྲང་གནས་མི་ད་ལོ་ཆུང་ཆོག་གི་སྐྲ་བཟོ་ལོ་ལས་མཚམས་མོ་དེ་བཟོ་འཇོག་ལས་ཡོང་གི་ཆོག་གི་རེ་སྐྲ་ངན་པ་བུ་འདྲི་ད་དུས་ལས་ཡག་མོ་འོ་རེ་བཟོ་འདུག་ཙེ་བཟོས་ཡག་ལ་ཡི་བར་བར་ར་རེ་སོང་ལས་བཟོས་ང་གི། ཨ་ནི་དེ་ལྟ་ན་བལྟས་ན་ཡག་པོ་རེད་གོ་གོ། གོ་ཡག་མོ་གོ། ད་གོ་ཟེ་ཁྱེད་ཁོང་གི་དེ་དངོས་གནས་དྲང་གནས་སང་ཉིན་ཨ་སང་རྩ་རེད་ཧ་ཁྱེད་ཁོང་གི་ཁྱེད་ཁོང་གི། ཡ་ཨ་སང་རྩ་རེད་ག་ཟེ་ང་རྩ་རེད་ག་མ་རྩ་ཟེ་མ་རེད་ཨ་སང་རྩ་རེད། ད་ཨ་སང་ཁྱེད་གཉིས་གཅིག་པ་རེད་ལེ། ཨ་སང་གྲངས་ཀ་གཉིས་རྩ་རེད་ད་ཁྱེད། ཅོ་ར་མ། མ་གི་དེ་ལ་གེ། ཆ་ཟུ་ད་ལ་ཆུ། དངོས་གནས་དྲང་གནས། ཨ་སང་ང་ནི་གོན་གྱི་དོ་གྲ་སྒྲིག་བཟོ་ཚ་དེ་རིགས་ཆུ་གི་ཆ་འདུག་རྩེ། རྩེ་ཚ་རྩེ་ཚ། ང་གི་དེ་རིགས་ཆ་འདུག་རྩེ་ཚ་གྲོགས་གོ་ཨ་སང་གི་སང་ཉིན་ཆ་འདུག་རྩེ་སི་ངོ་གོ། ཁྱེད་ནི་བོད་གི་ཉུ་ལེ། ཨོ་ལེ། འདྲེ་ཡིན་དངོས་གནས་དྲང་གནས། བོད་ཀྱི་ཉུ་ག་ལེ་རེ་ཟེར་ར། ད་སེ་ཞ་གཉིས་ཀྱི་ཚ་པོ་འདྲ་དངོས་གནས་དྲང་གནས་མི་འདུག་ཨ་ཡ། ཕ་མའི་གོས་ན་ལོ་མ་སེ་གོ་ཆེ་གི། ངའི་སང་རེད་ལེ། ངའི་སང་ཡིན་མཚན་མི་ཉིད་བརྙན་ཐུང་རེ་ཕུལ་ལ་ཡོང་ད་རེད། ཡ་ཡ་ཡ། དངོས་གནས་དྲང་གནས། བོད་གི་གོང་འདུག་རྩེ་གཡས་ལ་འདུག་རྩེ་གཡོན་ལ་འདུག་ཤི་པོ་དེ་ཕུལ་ངའི་སང་། ཁོ་རེ་སུས་ཆི་ཟེར་ཆི་ཟེར་ཆི་འདུག་དངོས་གནས་དྲང་གནས་ཕུལ། ན་དེ་མི་ཟ་ཤི་མི་ཐང་ཆེ་རྩེ་གཏོང་འཇོལ་བདེ་བའི་སྒོ། ཁྲོན་ཚོ་ངུ་དེ་ན་ཅི་གི། ཁྲོན་ཚོ་ངུ་ན་ཅི་གི། ཆི་དོ་ངུ་དེ་ཡོད། ཁ་རོག་སྣེ་ཙེ་ཁ་ཡ་ཡ་སྣེ་ཙེ་འོང་ས་མ་ས་དེ་ཡིག་ངོ་མ། ཡ། ཁ་རོག་སེན་དོང་ཙོང་ཁོར། མདོ་དགུ་བཀྲ་ཤིས་ཆོས་འཕེལ་ཆེ་ཁེ་རེ་བས་ས་གི་གི་རྒྱ་ཤིང་དུ་འཇུག་དྲའོ། འདི་པ། ཨོ་དེ་དཀའ་མོ་ཡིན་སྒོ། ཨེ་ཁ་རོག་ཁོར། ད་མནའ་མ་ལེན་དུས་གོང་སེམས་ཆུང་ཞིག་ལེན་དགོས་ས་འགོ་གོ། ད་བྱམས་པ་རྫོང་དུ་ཀྱི་བུ་མོ་འོག་ཏུ་ཅི་དང་བུ་མོ་ཤ་ཚ་མོ་རེད་ད། ཨ་ངོ་རྒྱུགས་ལེན་ཅི་ཡ་ད་ཚ་དུ་ནས་ཁ་ཚ་མོ་རྐྱང་རྐྱང་སེམས་མ་བདེ་ཡ། ད་དེ་སྒྲོན་དཀར་ངོ་མ་སེམས་བཟང་པོ་སྐད་ཆ་རེད། ཐེངས་མ་གཉིས་སུ་ལོང་ཡ། རེད་རེད་རེད། ཆུ་རྡོ་ན་ད་ཆུ་རྡོ་ན་དོ་དགོང་བརྩིས་པའི་དགོང་མ་ལྔ་ལ་ཚོ་ད་བཟོ་ལེ། ཨོ་ལེ། ཁྱོད་ཁོ་རང་སྐད་ཆ་བཤད་ལོ་རེད་ད་དོ་དགོང་ཕུ་ཡི་སི་ཏོ་གཟུགས་པོ་ཆ་ཚང་གཏོང་མཛད་མེད་མི་སང་ཉིན་གནངས་ཉིན་ཁྱོད་གཟུགས་པོ་ཆ་ཚང་གཏོང་གི་རོ། ནི་མ་རེད། ཨོ་ཡ། དོན་ཚང་གུ་གོ་ལོ། གཏོང་གོ་རེད་ཟེར་ནུ་བེ་ཤེས་རྗེས་སོང་གོན་གི་རུ་གོ། ད་ང་སི་ཏོང་གི་ནང་མོ་ལ་བཟོ་ཞིག་ཕ་བཏང་འོང་དུས་བོ་ཆེ་པི་ཡོང་ལེ་དགའ་ས་མེད་ལེ་རེད་ལེ་ཨ་སོང་ད་ཁོང་གཉིས་ཁོང་ནི་ཉུ་དེ་ལེ་ནི་མི་ཉུ་དེ། ཨོ་ལེ། ན་མི་ཟ། སེམས་པ་ཟེ། ཨ་ཡོ། དེ་དེ་འདྲ་འདྲ་རེད་དོ་ལེ་ད་རྒྱུ་མཚན་འདྲ་མ་སོང་དེ། དེ་ཨ་སི་ཁྱེད་གཉིས་སང་ཉིན་ཆ་འདོག་ནང་ས་ཙི་ས་ད། ཨ་ཤི་སང་ཉིན་ང་གཉིས་ཆུ་ཚོད་12ཚེ་གི་རྩེ་གི་རེད་པ་ཉིན་གུང་། ཨ་ཙི་ཨ་ཙི། དེ་ང་སེ་ཙང་ས་ད་ཆུ་སྒོ་དེ་དོ་གུ་སེ་མ་ཉིན་ནི་ཆ་ཕན་ཡང་། ད་མཛད་སྒོ་དངོས་གནས་དྲང་གནས་ནང་བཤད་ཐུབ་ཀྱི་རེད་རྒན། ད་རེ་ཡོང་སྲིད་ད། གཞེས་ཉིན་དགུ་ཉིན་སྲིད་རེ་ཡོང་སྲིད་ད། ད་ཡག་པོ་རེད་དྲང་དངོས་གནས་དྲང་གནས། སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་ཚོང་རྗེས་གཞེས་ཉིན་དགུ་ཉིན་མཛད་སྒོ་བྱེད་ས་ད་འགྲོ་ན་སྐྱིད་པོ་ཡོད་ས་འགྲོ་གོ་ད། ཨོ་ད་དུ་འགྲོ་དུ་འགྲོ། ད་འུ་ཁྲ། ཨོ་ལེ། དངོས་གནས་དྲང་གནས་ཁོ་ད་འུ་ཁྲ་ཤེས་མི་ཐང་ད་བྲོ་བ་སྔ་ཕེ་འུ་ཁྲ། ན་ང་ད་རེ་གོང་ཁྲོ་པ་དེ་ལ་ཨ་ཚང་མགྲོན་ཁང་གཉིས་གཙང་དགོས་ཟེར་མཛད་ལ། ཁྲིམས་ཚོགས་ཀྱི་ཉོ་འདུག་ད་ཆེ་བའི་གུ་རོ། ཨ་རོ་ད། ཨ་ཡ། ད་འགྲོ་དེ། ད་ཁྲིམས་ཚོགས་ག་རེ་ཚོགས་དེ་བཙལ་ཤུགས་ཚུལ་དུ་ཤེས་མི་རྣམ་པ། འགྲན་བསྡུར་རྒྱག་དགོས་ན་བཙལ་ནི་ཧྲི་ལི་མི་དང་གཉིས་དོ་དགོས་ད་ན་ལ་མིང་ཐོང་འདྲ་འདི་གི་ཐོག་ལ་ཧྲི་དེ་སྤོ་དགོས་དེ། ཁྲིམས་ཚོགས་ག་རེ་ཚོགས་དེ་ཉོ་དགོས་ཟེར་ཚུལ་དུ། དེ་ཡག་པོ་ཅི་བྱེད་ཡིན། གྲུ་ཡག་པོ་རེད་བི། ཁྲིམས་ཚོགས་ལྷ་ས་མི་ཆང་དུ་འཇུག་འོང་རྒྱུ་རེད། རེད་ཡ་རེད་ཡ་འཇམ། འཇའ་དང་དུད་འགྲོ་ཨང་འདི་མི་འདི་འོང་ན་དེ་ནི་མི་ཁོ་བཤད་ཀྱི་ཆེ་གྲུ་མེད་ལེ་རེད། ན་འོང་རེད་ཤི་ཤི་མི་རྣམ་པ། འོང་ནས་གྲོང་ནས་འདི་གང་། ཨ་ཡོ། ད་མནའ་མ་ཐམས་ཅད་ལ། གྲུ་དེ་བི་གི་རེ་ལེ་ཤི་མི་རྣམ་པ་དེ་ཡིན་དུས་ཁྲིམས་ཚོགས་ཤོག་ཟེར་དུས་ཆོ་གེ་རེ་མ། ཨ་ན་ཨ་སང་སྦྲང་ཀ་གཉིས་འོག་ལས་དེ་ད་མནའ་མ་བཞི་བ་མཚོ་མོ། ཨོ་བཞི་བ་ཤ་ལེ་ཁྱེད་རྫོགས་རྒྱུ་རེད་ནི་ད་མཚོ་མོ་འདྲ་ཡིན་ནི་ཁྱེད་དངོས་གནས་དྲང་ནི་ཁྱེད་རེད་ནི་ཨ་རོ་ཤི་མི་ཐང་ཆི། མ་མ་ན་ཁྱེད་གིས་ཤི་ང་ཉོག་ལ་བློ་ལས་ཡིན་ནི་མ་རེད་ད་ལེ། དགྲ་སྙིང་གདོང་ལེན་འདྲ་ཅན་མགོ་མོ་ལས་ཡིན་ནི་མ་རེད་ད་ལེ། ཨོ་ཨོ་ཨོ། དེ་མནའ་མ་བཞི་བ་ནོ་ཤི་མི་ཐང་ཆི་གི་ཙུ་ཤོག་ཆི་ཤོག་ཆི་བི་ནི་གོ་ལོ་ཁྲིམས་ཚོགས་རྩ་དེ་ཡ་ད་མོ་ཀེ་རེ་རྩ་རྡོ་རྗེ་རེད། ཨོ་ད་མོ་ཀེ་རེ་རྩ་ད། ཨ་ངས་ཀི་ཁ་ལ་སི་མཆི་མ་ཤ་སི་གདོང་གོ་ལེ་དོ་དགོང་། མི་ངོ་གོ་ཅི་ཁེ་རེ་རེད་མི་ངོ་གོ། ཨོ་ཁྱེད་སི་ནོར་འཛུགས་རྩ་དེ་འདུག་དེ། དགའ་དེ། ལྷ་ཁུ་རྒྱ་ང་ལ་ཆོ་ས་ན་མ་འོང་གི་རྫོང་མི་ཤོང་ཚ་ཆེ། དངོས་གནས་དྲང་ནས་ཁྲིམས་ཚོགས། ཁྲིམས་ཚོགས་སྐྱེ་ལོ་དངོས་པོ་འོ་རེད། སྐྱེ་ལོ་ཧྲིན་ཚེ་འོ་རེད་དེ་ཆེ་ཁོ། ཟ་ཟིན་འདི་སོ་གྲྭ་ལོག་ཁ་བ་འདི་སོ་འབུ་ལོག་ང་ནི་ད་མི་དགའ་གི་རྫུ་རྫོ་ལེ་མི། གཙོ་ཆེ་ན་མོ་སེམས་བཟང་པོ་དེ་བརྟན་པོ་དེ་འུ་འདྲ་བྲིས་འོང་དོ། ཁྱེད་སྤྲུལ། ཨེ་ཁྱོད་དགེ་མོ་ས་ད་གོ་རྒྱ་དེ་འདུག་དེ་སུ་ཉུང་རོ་ཅི་རྫོགས་དེ། ཨ་རོ་བའི་དུ་ལུ་མ་ཚོ། ཁྱོད་ནང་མོ་དེ་མོ་ཆི་སི་དེ་འོ་བསམ་ན་ད་ཁྱོད་དེ་ཡི་ཁྱེད་ཉན་མ་གོ། རང་ཁ་ཨ་སང་གི་མ་ད་ཤི་མ་བའི་དེ་མ་ཚོ་མོ། ཡི་ཅི་ཅི་དེ་མི་ཤི་ལེ་ན། ད་ནང་མོ་བའི་དུ་ལུ་མ་ཚོ། ཁྱོད་ཀྱི་འདུ་ཤི་མི་དེ་བའི་ལུ་བའི། ཡ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་མི་རྣམ་པ། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ད་མི་ཤི་ལྷག་ནི་མ་ལེ་ཨ་ཧོ། ཨ་ཡེ་ཁྱེད་ནི་ཤ་རྒྱུས་མ་མ་ཡིན་མི་སི་སྒོ་བསྡམས་འོང་གོ། ཨ་ཡེ་ཁྱེད་ནི་ཤ་རྒྱུས་མ་མ་ཡིན་སྒོ་བསྡམས་འོང་སི། ཤ་རྒྱུས་མ་མེད་དེ་སྒོ་བསྡམས་རེ་ནི། ཤ་རྒྱུས་མ་མ་ཟེར་ཡ་ཤ་རྒྱུས་མ་ཁྱེད་ཁྲོ་གོང་དང་དེ་གི་རེད། རྫོགས་ལེ། ག་ནི་ལེ་ལེ་ཤ་གི་ཅི་མི་ན་ལོ། གོ་དེ་མན། ནོ་རྒྱ་ཡོད་གོ་སེ་གོ་མ་ད་ད་འགྲོ་གོང་གི་གི་གོ་ཤི་དེ། གོ་སེ་གོ་མ་ད་ད་འགྲོ་འཛིན་མང་ཆོ་ནོ་ན། ང་། རྒྱ་ཡོད་འཛིན་མང་ཆོ་ནོ། ཡ་འཛིན་དང་འདི་ལ་འཕྲོ་རྒྱ། ཁ་ལྟ་དགོས་ལ་སི་ཚ་ལྟ་དགོས་ལ་མི་གི་ཁ་ཚ་དེ་ཚོ་ནི་ད། ནང་ད་གོང་ ག་ལེ་འདི་ཚོ་ག་ལེ་འདི་ཚོ་ཡོང་ཚོགས་པི་ཙེ་ལྷོ་ལུག་ཆི་དངོས་གནས་དྲང་ནས་ཆི། མི་ཚེ་སྔ་བའི་ཆི་གི་རེད། པི་ཙེ་ལྷོ་ལུག་ནི་ཆི་དེ་ཡག་རེད། ང་ཚོ་མི་ད་ལ་ང་ལྷ་ལྷོ་ལུག་ཚོ་ཚོ་རེ་བུ་མོ་ཚོ་རེ་ཆེ་ཀྲང་ཀྲང་མོ་ཀྲང་ཤི་རོ་ཆེ་བལ་མ་ཆ་ན་ཆ་ནོ་ར་ང་ཁེ་མི་མི་ཤི་རོ་ཚོ་རོ། མཉམ་མཉམ་མཉམ་མིན་ན། མ་ཡང་ན་ཡང་དོ་ཁེ་མི་མི་ཤི་རོ་གི། ཁྱི་འགྲོ་ན་དུད་འགྲོ་མི་ ད་མེ་མོ་ཕ་ཇོ་སྔོན་མ་དགེ་ཡ་འདུག་དེ་ཚོ་མ། ཡ་ལ་སུ་ན་ཨ་ལ་སུ་ན། ཡ་ཡ་ད་ངེད་ཀྱི་སི་ཏོང་ན་ལ་ད་ལྟ། ཁྲིམས་ཚོགས་དུ་བཙལ་མགྲོན་ཁང་དེ་ཉིད་ཨ་སང་། ཞོན་པ་ངེད་ཀྱི་སི་ཏོང་གྲུ་འདྲ་བས་ཞུ། གྲུ་འདྲ་ཡི་ཆི་བས་ཞུ་ཟེར་ན། ད་ཁྱེད་ཡི་ཀྲི་ཅི། ཟེར་ད་ལ་ང་ཡ་ཅི་ཟེར་དུ་ལ་ཅི། ནོ་ཇ་ཆེན་ཚོ་ཨ་རེ་ལོང་ཧོ་ད་ད་ད། ཁ་རེ་ཐེའུ་ནོ་ཇ་ཆེན་ཚོ། ཚིག་མགོ་ཚིག་མཇུག་མ་ད་འགྲོ་ས་མ་ད་དུ་སུ་ན་གི་ཆེ། ཨ་རེ་གི། 绿色直播，谢谢谢谢谢谢。谢谢那个。ཁྱོད་ཁྱོད་དེ་འདྲ་བོ་ཆི་ཕོག་ལེ། དེ་ཆི་ཡི་སྤྲོད་ནི་སི་དེ་ང་འཛིན་འོ་ཁ་དེ་ང་ནི། ང་འདི་ནས་ཁ་དེ་མི་ན་ནི། དེ་དེ་ནི་ང་འགྲོ་དགོས་ཡི་ད་ན་ཉ་ཅི་ན་ངས་ཡིན་མཚོ་མོ་བ་མཚོ་མོ་བ་འགྲོ་དགོས་ལེ་སོང་ནི་ཁྱོད་ཁྱོད་འོ་ཕོག་དགོས་ལེ་མ་ཡི་ག་ལེ་ལྷུག་ལྷུག་ཅིག་དེ། ཕོག་ལ་དེ་ཆ་རྫོང་ནི་ད་དེ་ཨ་ས་ས་ཧ་རི་མི་ད་རྒྱུ་མཚན་མེད་རྒྱུ་ར་མེད་དེ་ག་ནང་ན་དེ་ཆི། ང་བའི་གོ་ནི་ང་རིག་རྫོང་རྒྱ་མ་ད་འུ་ད་ད་ཁྱེད་རིན་ཆེན་འགྲོ་ཧྲི་ལི་འགྲོ་ནི་ཚང་མ་རིག་ས་གོ་ས་འགྲོ་དེ་དེ་ཆ། ད་ང་འགྲོ་རེད་ཨ་ཡོ་ཨ་ཙེ་རླུང་ཧོ་དེ་འདྲ་གི། ནས་གྲོང་ནས་དེ་ཀོ་ད་ང་ཚང་མ་འདོད་ཀྱི་རེད་ད་མི་ང་ཡི་ཤ་ཚ་ལེ་འདྲ་གི། ད་ད་ན་དོ་དུ་གྲུ་བས་རྒྱུ་གྲུ་བས་རྒྱུ། ཁྱེད་ཀྱི་དུས་ཤེས་ལ་ལྷ་དེ་དགའ་ཆོག་ཏུ་ནས་མི་འདུག་ལ། ད་ཤེས་མ་ན་རྒྱ་ཆེ། ཡང་ཚོ་ཁ་མ་ན་ཡ་ཡ་བའི་ཀ་ཁན་ཡ་ཡ་བའི་ཁན་མི་ཤེས་རོ་གོ་རེ་ཐད་ཀི་དེ་རྫོགས་ཀྱི་རེད། ཨོ་རེད་ལེ་ཡ་ཆ། མི་ནི་གྲོང་འདི་རེད་ང་ཐད་ཀི་དེ་དེ་འདྲ་སི་དོང་དྲང་མོ་དགའ་ལེ། ཡང་ཐད་ཀི་དེ་དགའ་ལེ་མི་འདུག་ན་ན་གི་ན་རྒྱ་ཆེན་ཚོ་མི་ཚེ་ཨོ་མ་རྩི་རོ། དེ་ནི་ཨ་ཡི་ན་རྒྱ་ཆེན་ཚོ་རིམ་ཚང་མ་ད་ད་ཡ་ཆེ་འུ་རིན་ཆེན་ན་འགྲོ་ཆེ། ཧྲི་ལི་འདྲ་འུ་དེ་ཅི་བཙོན་འགྲོ་རེད་འདི་དུས་དེ་ཡ་ཀ་ཡ་རྒྱུ་ལི་སི་ག་སེ་རྒྱུ་ལི་ཅི་ཕ་ཐེ་གི་དེ་ཤི་གམ་ཟི་ཀོ་ཀ་ཡོད་དུ་ཅི་ཕེ་མ་ལེ་ཡ། ད་ཁོང་གིས་ཉོ་ཙེ་ཉི་ཆེ་ལི་ཛོ་ལེ་ཐུ་ན་མ་ལི་ཉི་ཆེ་ལི་ཛོ་ལེ་ཞུ་ཙེ་ཉི་ཆེ་ལི་ན་མ་ལི་ལི་ཆེ་ལི་མི་ནི་ཆི་ལི་ཡ་ལེན་གི་ཆོ་ན་མ་ཆེ་རུང་ང་ལ་མི་ལ་བ་མི་ང་ཅི་ལི་ཡ་ཟ་ཅི་རུང་མ་ད་ང་ལ་ནེ་ཙེ་མི་ད་དེ་ད་ཡུ་ལང་ཀ་ནི་དེ་ཙེ་མོ་ཁང་ས་རེད་དེ་ན་མ་ལོ་ཆི་ལ་ཆོ་ལ་ཙེ་ཙེ་མ་གི་ཁོ་ཡི་ལ་སི་ད་གོ་སི་ད་གོ་མི་ཅི་ཅི་ཤི་རེད། ཨ་རེ་ཡ་རེ། ལ་ལེན་གྱི་རེད་ད་རེད་དེ། ད་དངོས་གནས་དྲང་གནས་དེ་མ་ཚོ་བས་ཁོང་ཡིར་ད་གོ་ད་འོང་། ཨ་རེ་མ་དྲོ། ང་ཚོ་ཡོང་མི་ཤེས། ཡང་དགུ་པ་ཅིག་འཕྲིན་ཚོགས་གི་ཡིག་ཆ་ཡིག་རྒྱུ་ཆེན་པོ་འོག་གི་རེད་རོགས་ཀ་རེད་དེ། ང་མི་ཤེས་མི་ཤེས་དེ་ཅི་不知道。 དེ་ཚོ་ཨོ་ཡ་ཤི་མི་ནུ། དན་ཙ་རེ་རེ་རྒྱ་རོ། ཚང་མས་དན་ཙ་རེ་རེ་རྒྱ་རོ། དན་ཙ་རེ་རེ་རྒྱ་རོ། བཀྲ་ཤིས་གཏོང་རོ། ཏོ་དན་དན་ཙ་དན་དན་ཙ། ཨོ་ཡ་ད་ང་ཁ་ངོ་མ་རེད་ལེ། ང་རེད་རེད། ད་སེ་དེ་ད་རོ་ས་ཤི་ཙེ་རྒྱུ་ང་ད་དོ་དགོང་དུ་སོང་དགོང་ནི་འགའ་ཙ་ཆེ་ཤིང་འདྲ་ཡིན་ནི་མེ། ད་ཁྱོད་འགའ་ཙ་ཆེ་ཆེ་ཐག་ཏུ་ཏི་ཏི་ཤོད་དུ་ང་གཉིས་ནི་ཚི་རེ་ཨོ། ད་ཁྱེད་ལ་ལ་དངོས་གནས་དྲང་གནས་ནོར་འཇའ་ཆུང་ཚོ་ཁྱེད་ལ་ལ་སྤྲང་མོ་རིན་འགྲོ་ཡི་ད་ཨོ། ཁྱོད་ཡོད་མ་ཡོད་ང་ཁྱེད་ལ་ལ་རིན་ཞིག་མི་ཡག་ལ་ད་ཁྱོད་ཁྱེད་ལ་ལ་ད་དི། ཁྱེད་ལ་ལ་ཆེ་བའི་དེ་ཡག་ག་ནི་ད་མནའ་མ་ཁྲིད་ངེས་ཤིག་རྫོ་ལ་ཡིན། ཨ་ད་ཙི་མི་འདུག་ཙི་མི་འདུག་ད་ཕ་ཤུ་ཙི་མི་འདུག་ད་ང་ཙང་ཡིན། ཨ་ས་ད་ང་ལ་ད་ད་དེ་ཙེ་ཤེས་རྒྱུ་ད་ཨ་ན་ལ་དོ་དགོང་འགྲན་བསྡུར་སུམ་འདྲ་རྩེ་ལུང་མེད་ལ་རྒྱུ་མཚན་ཟེར་ས་འདྲ་ཆ་ཡིན་ཟིན་ད་ནོར་འཇའ་ཆུང་ཚོ་དུ་ཁྲིན་ཚོ་ཁོང་ཞིག་ཤི་ས་འུ་དེ། ད་སེ་ཁོང་གིས་རྩེ་ལེན་དགོས་ལེ་མི་དགོས། དེ་ནི་ད་རང་གི་དེ་ནི་ངས་སི་གི་ཨ་དི་གི་འཇའ་ཏང་འདྲ་བའི་ལེ་མི་དེ་སྒྲོན་དཀར་གི་ཤེས་མི་རེད་འོ་མཚོ་མོ་གི་ཤེས་མི་རེད། བྱམས་པ་གི་ཤེས་མི་རེད། ཁྱེད་ཀྱིས་ངས་སི་གི་ཨ་དི་གི་ཟ་འགོ་ནང་ལ་ཞོག་སོང་མི་ད་འདི་ཚང་མ་ཡིན་མ་ང་འཇོག་ཡོང་ལ་སྐད་འཕྲིན་རེ་འདྲེ་ཟ་འགོ་ཨ་དི་ཁ་སེ་གྱི་ནི་ཉི་མ་མང་ཧོ་དགོ་གི་མི་ད་སོང་ནི་ནང་ནི་ཡིན་ནི་དགུ་ནི་སེ་སེ་འགྲོ་ཡི་ད་ཁ་གཏན་འཁེལ་གི་སེ་འོང་ད། ཁོ་གི་ཁ་སེ་གྱི་དེ་མ་ད་ཁྱོད་ནམ་མ་ན་དགོ་སེ། ང་ནམ་མ་ད་ཡིན་ནི་དགུ་ནི་སེ་རེ་ལ་ད་དངོས་གནས་དྲང་ནས། ཁོ་ཆོ་ཁ་མ་ལ་ན་ད་ད་རེས་འོང་ཤོད་ཡོད་ཀ་བ་ཙེ་དུ་སུ་ཙེ་རེད། ད་ཁོ་ད་ར་ང་གི་ནའི་སྐད་ཆ་བདེན་པ་བཤད་ལ་དགའ་ན་འདྲ་མ་དགའ་འདྲ་ང་ཕ་ཙེ་ས་ནོ་དོ་དུ་ལ་ཁོ་ན་ན་ཕ་རུ་ཀ་ཆ་བཟོ་དུ་ལ་ཁོ་ཚོ་ས་ནོ་ཁེམ་ད་མ་མི་ཅིག་མོ་ཅི་ཨ་ཤུ་རྫེ་ཡོ་ཨ་པ་མ་ ཡ་ང་དངོས་གནས་དྲང་གནས་ཁོ་ང་ཆོ་ཆོ་གི་ཚེ་ལ་ཀ་ནད་པ་ཙེ་ཁྲིད་དགོས་མི་ངོ་ཨ་ད་མ་ད་མ་དེ་ད་ཡིན་ང་རྒྱ་པི་འོང་དོ་དགོང་། ཆང་སྡོམ་པའི་དེ་གི་ད་ཡིན་ང་དང་གྲྭ་ཟིག་ངའི་ནད་པ་དེ་ལ་ཕི་ཐོག་དེ། དེ་ངི་ད་ཆུར་ཆབ་ཡི་གི་རི་ཛོ་ལ། ཡ་ར་མ་ཤེས་ཤེས་ཤེས། ཡ་ཡ་ད་ཨན་ཇི་རེད་ཨན་ཇི་རེད། ད་ཆོ་ཆི་ར་སྟོན་མོ་རྒྱང་གོ་དེ་ངི་ས་ན་ཉིན་ཟེ་ལེན་ལེན་དེ་ཁ་ཐ་ན་ཙེ་ཐོག་མ་བེ་ཡོ། ཨ་ཙི་དེ་མི་ཤེས་དེ། དེ་ནི་ངས་ཟིག་གི་ས་འགོག་གི་མིང་ཐོག་ལ་སྒོར་མོ་189་རེད་ད་ཤི་མི་ཐོང་སེ་ཐེན་གྱི་ལ་རླངས་འཁོར་གྲོགས་འཕྲུལ་རྟ་བརྒྱ། གྲུ་ཚེ་ཆ་100་དོ། དུ་ག་ཟེར་རོ། གྲུ་ཚེ་ཆ་550་ཟེར་ཡོད་ཤི་ད། དེ་ནི་ཡིན་ནི། ཨོ་དགུ་ནི་སེ་དངོས་པོ་ས་འགོག་དེ་ཁ་སེ་འགྲོ་ཤི་ད་ཁྱེད་རྣམ་པ་ས་འགོག་ནང་ཞོག་སོང་གི་འོ་ན་ང་དོ་དགོ་དུ་སོང་དགོ་ནི་ལ་ན་ལ་ཐད་གཏོང་འདྲ་བའི་ཞོག་རྒྱ་ཞོག་ཡོད་དེ་ནི། ཨོ་ཚང་མ་ཡིན་མ་ཨིན་ནོ་ན་ཕམ་རོགས་ཆི་དེ་ཁྱེད་ཀྱི་གོ་སྐབས་ཐུང་ཐུང་རེ་སྤྲད་རོགས་ཆི། དེ་ངས་ཀྱི་འགྲན་བསྡུར་རེ་རྩེ་ན་རྩེ། ཨ་ཁོ། ཡ། ཉ། ད་སང་ཀ་ནོ་ཞོ་དགའ་མོ་ནོ་ཚོ་མ་ཡོད་མ་དེ་ག་ན་པ་རྒྱ་སྐད། ཁྱེད་འགྲོ་རེད། ད་ད་རུང་མ་ཤེས་ནི་སྐད་འཕྲིན་ཚོ་འདྲ་ཡི་ཤོར་འདུག་དེ་ནི་ངས་ཚིག་གི་སྐད་ཆ་དྲི་ཆོག་ལེ་རེད། སྐད་ཆ་ས་ཤེས་རྒྱ་ཆོག་ཡོད་ཆོག་ལེ་རེད། རེ་རེ་བཞིན་དུ་ད་གོ་གོ་ཤི་མོ་ད་གཙོ་ཆེ་ཡ་སང་ཉིན་གནངས་ཉིན་གཞེས་ཉིན། ཨོ་ས་འགོ་དེ་བདུན་པའི་ཚེས་29ཉིན་མོ་སེ་དངོས་པོ་ཁྲ་ཅིག་ཁ་སམ་འདྲ་སེ་འོང་ད། བདུན་པ་29ཉིན་མོ་ཁྱོད་ནང་ང་དགོས་ཤེས་ལ་མ་ནི། དེ་ཆེད་དུ་ང་ནང་མ་དགོས་སེ། རྫོ་ར་མི་འདུག་ཁ་རོག་རྫོ་ར། རེད་རེད་རེད། ང་ཡིན་ཤེས་བྱ་ཤེས། དང་འདྲ་ས་གི། ཡ་ཡ་ས་ཅེ་བ་ཛ་ཅེ་ཅེ་ཁན་ཡ་སེ་ད་ད་འདྲ་བི་ཁན་མི། བཞི་ལྔ་དྲུག་བདུན་བརྒྱད་དགུ་10་ཡ། ཚང་མ་པར་རྒྱག་ཨ་ཚང་མ་པར་རྒྱག་ད་ཡང་གི་བཀའ་དྲིན་ཆེ་གི་ཆེ་གི་ཚང་མ་ཁ་དྲོ་ཚེ་རེད། ཡང་གི་འཇན་གི་དེ་ནི་ངས་གི་ད་འགྲན་བསྡུར་རེ་རྩེ་སི་མི་རྩེ་ཁོ་གི་ཁྱི་འགྲོ་བཟོ། ད་ཁྱེད་ཚོ་ཁྱེད་ཀྱི་དྲུང་ནས་ཡོད་དེ་ཁྱེད་ཀྱི་ཕི་གེར་རྒྱུ་རྒྱུ་ངའི་ལ་ནི་ཧྲི་ལི་མི། ཨ་ན་མི་ང་ཡོད་ལི་མི་དེ་ལྷ་ཁུ་ཅག་ང་ཡོད་ལི་མི་དེ་ངོ་མ་ང་ལྷ་བེ་ལི་མི། ལྷ་བེ་ལི་མི། ང་ཅི་སོ་དོ་ང་བེ་ལི་མི་སོ་དོ་ང་གི་ཚན་ནོ་དྲན་ལི་སྐད་ཆ་དེ་ཆོལ་ཕ་ཐེ་གི་དེ་ཤི་ཡོད་དེ་གར་ཆོལ་ཀོ་ཀ་དེ་སྡུག་རི་ལྷ་ང་ན་མི་རྫོ་ལ། རེའོ་དངོས་གནས་དྲང་གནས་རེད། ཀོ་ཀ་དེ་སྡུག་རོ་རེད། ཀོ་ཀ་དེ་སྡུག་རི་ཆོ་ཐེ་གི་དེ་ཕ་ཤི་གི་ལ་ཅི་ཐེ་མ་དང་པོ་ཡ་གྲི་པོ་བཟོ་གོ་ནི་ཞོ་ཧ་ནོ་ཡ་གྲི་པོ་བཟོ་གོ་ནི་དུ་ཨ་ཡི་ན་འཇའ་ཆིན་ཚོ་གི་ཡ་ལེན་ལེན་མི་སུ་མི་ད་ལེ་ཡ། རེད་ཡ་རེད་ཡ། དེ་ལྟ་ཀོ་མནའ་མ་མི་སྙིང་དོ་ཡ་ཆུ་འཇའ་དང་། དངོས་གནས་དྲང་གནས། ད་ཁྱེད་ཀྱི་ཤི་ཁྱེད་ཀྱི་རྩ་རྒྱ་ན་རྒྱ་ངའི་ཀྱི་གཙོ་ཡི་བ་རྩ་ད་ན་ད་ངའི་གྲོགས། ཨ་ཙི། ད་སེམས་ཅན་ཁ་འདྲ་དེ་རྫོགས་མ་འདུག་ནང་ཅང་ཅང་ཚོ། ཨ་ཉོ་ཆུང་ཆུང་། ཨ་ཉོ་ཆུང་ཆུང་སྐད་ཆ་འདྲ་བཤད་ལེ་འདྲ་དེ་ཤེས་མ་འདུག་མི་དེ་ན་ཡོད་ཀྱང་ན་ངི་དྲ་བའི་ལང་ཁ་ལ་ངས་ཀྱི་དུས་ནང་ཡོད་བསྡད་ཀྱི་དངོས་གནས་དྲང་གནས་འོ་མ། ཨ་ཉོ་ཆུང་ཆུང་མ་སྐད་ཆ་བཤད་ལེ་མི་དེ་དེ་ངོ་ཚ་ནི་དྲན་ལེ་སྐད་ཆ་དེ་ཤེས་ཆུང་ཨ་སེམས་རྒྱ་ལེ་སེམས་རྒྱ་བློ་རྒྱ་རྫོགས་ཡོད་དེ་ང་གི་སྤྱི་གཏོང་ཐད་གཏོང་ལང་ཁ་ལ་ངས་ཀྱི་ད་ལྟ་ངོ་ཚོ་ཤེས་ནི། ད་ཁོང་གཞན་ཡིན་ན་འདྲ་ཁོང་གཞན་ངོ་ཤེས་ཚར་ཡིན་ན་ཡང་མི་རྡོ་ཆེ་ཤོར་ལྟ་ཤེས་ཡ་ཡོད་ཡོད་ཟེར་ན་ངི་དངོས་གནས་དྲང་གནས་ཁོ་མེད། གནས་མེད། ང་མ་ཟེར་དེ་སུ་སུ་ཨར་ཞིག་རྫུན་མ་རྩ་རྫོགས་ལེ་མི་དེ་སྤྱི་གཏོང་དྲ་བའི་ལང་ཁ་ལ་རྩ་འོང་ཚར་རིང་ནས་བཟུང་དེ་ལ་ཡིན་ཚད་མི་གཉིས་རང་གི་སེམས་ཁམས་དེ་ཅི་མོ་དེ་སེམས་རྒྱ་བློ་རྒྱ་དེ་ཆེ་ལ་ལ་ཡིན་འགྲོ་གི་རེད་མི་སྲིད། སེམས་རྒྱ་བློ་རྒྱ་ཆེ་ལ་ལ་ཡིན་འགྲོ་གི་རེད་དེ་ང་གི་སེམས་ཚ་དེ་ཆོར་ཞིག་ཤི་ད། དཔེ་དེ་ཡང་ད་ད་འདི་གི་གནས་ས་འོང་རེད་དྲ་སྒྲོན་འོང་རེད་དཔེ་ནི་ང་མི་སྒྲོན་མོ་འོང་འགྲོ་གི་དེ་ལ་ཆེ་ཡིག་ཚོགས་དེ་སློང་དུ་ང་གི་མི་གཞན་པ་ཉོ་ལ་འགྲན་ཏོག་ཁེར་རྒྱལ་ཤོག་ནི་ང་གི་གླེང་ས་མ་ཐོག་ནི། ད་ད་ག་ཆོག་མི་སྒྲོན་འོ་དུ་མི་ལེན་ཡོད་རྫོགས་མི་ད་ད་ཤ་ཚ་ད། དེ་དེ་ཡིན་ཚད་མི་གཉིས་ཕན་ཚུན་ལ་སོང་ཞིག་སོང་ཞིག་ཐོག་གི་རེད་ཡིན་ཚད་མི་གཉིས་བཙལ་གི་བཙལ་ལ་ནི་མི་རེད། རེད་རེད་ང་ཡིན་ཚད་མི་གཉིས་སེམས་ཀྱི་ཐག་གི་རེད་ང་ཆོག་སྡུག་མོ་རེད་ཡུ་མོ་རེད་ཁྱེད་རྫོགས་ལེ་མི་རེད་ང་གི་སེམས་ནང་དྲན་ལེ་སྐད་ཆ་དེ་ང་ཤེས་ཆོག་རེད་ལེ་དུ་དེ་ཆོག་སྐུ་དཀར་ཆོག་ཤེས་མི་དུ་དེ། ཨོ་ཡ། ཨོ་ཡ་ད་ཆོག་ང་ལྟ་ནོ་དེ་ཨོ་རེད་ཁྱེད་ནི་མི་རེད་ང་ཆོག་གི་ལེ་སྤྲང་མོ་དེ་ང་ལ་རིན་ཐང་འདྲ་ཅིག་བཞག་འདུག་ཁོ་ནུ་ཤ་ལ་ཡིན་ཏེ། རིན་ཐང་ད་ཆོག་ང་ལ་ཁུ་རྒྱ་ར་གི་རིན་ཐང་ད་ཆོག་རིན་ཐང་དེ་ཨོ་ལེ། ང་ཆོག་རྒྱ་ཡོ་རྒྱ་ཡོ། ང་ཆོག་རིན་ཐང་ཆེ་རིག་གི་རྫོགས་ལ་མི་སྲིད་རིན་ཐང་མེད་ལེ་མི་རེད་ན། ཁྱེད་ཀོ་རེ་མི་ད་ལྷ་མི་ད་ཨེ་མི་ད། ཁྱེད་དེ་མི་ད། ང་རིན་ཐང་ཆེན་པོ་དེ་བཞག་འདུག་གི་ནི་དེ་ཚོ་ས་ཡི་ང་དེ་འདྲ་མི་དེ་རེད་ནི། ངས་སྐད་ཆ་བདེན་པ་ཞིག་ལ་དྲ་བ་ལང་ཁ་ལ་བུ་འོ་རེད་བུ་མོ་འོ་རེད་དེ་བུ་འོ་དེ་ནང་ནས་ཕ་ནས་ཡོད་གི་ན་འཇའ་ཡོད་ཀྱང་རིན་ཐང་ཆེ། དེ་ཡག་ང་ཚོ་དེ་ན་རྫོགས་ས་ཨ་རེད་དེ་ལ་ལ་ཁོ་རྒྱ་རེད་གི། ཚོ་རྗེ་ཡང་ན་ད་ཅི་ད་སྡུག་ནུ་ཤ་ལེ་མེད་ཀྱི་ཁོག་ཆེ་དེ་ན་ཅི་རུ་ཀ་ཐ་ནུ་ལུ་རུ་ཀ་བཟོ་ས་ལེ་གི་མི་ཡོང་། ངས་སྐད་ཆ་བདེན་པ་བཤད། ཡ་ཚེ་རིང་གི་མ་ཨོ་ཡ་ད་རེད། ཡ་ད་ངའི་གྲོགས་ཁྱེད་འཇུན་ད་རྩེ་རྩེ་གི་རེད། རྩེད་མོ་རྩེ་འོང་ལེ་གི་རྒྱུ་ར་གི་ཁྲོད་ནས་ངའི་གི་རྩེད་མོ་ཆེ་རྩེ་ཤོག་ཟེར་ན་དགའ་དགའ་སྤྲོ་སྤྲོ་ཡང་དགའ་དགའ་སྤྲོ་སྤྲོ། ད་ཁྲོད་ཀྱི་ཐོག་ཁ་འོ་མ་ལེན་གི་ཤ་ལ། ད་ཁྲོད་ཀྱི་ཐོག་ཁ་ར་འོ་མ་ཤ་ལ། ཨ་ཡི། འོ་ཡི་བུ་མོ། འོ་ཐོག་ཁ་ཁྲོད་བ་ལང་། ཀྲོན་དུ་ཁྲོད་བ་ལང་། 是你的。 哦。 哎呀哎呀，OK。 那你早点睡。 ཡ་ད་ཤོག་ཁོར་གི་ད་ཤོག་ 没有骗我。 ཨོ་རེད་ད་འགྲོ། 是你们的。先打一下脾气啊。 不是你们说你们的别。 ད་མུ་མུ་རྒྱུ་དེ་དེ་ཆི་ལྟ་ཅི་མི་ད་ས་མི་འདྲ་ད་འདྲ་མ་འདྲེ་ཆི་ནང་མ་གི་ཐད་གཏོང་ལང་ག་ལ་པི་རེ་ས་ཐད་གཏོང་ས་ཕག་ཉོར་ཙེ་གི་དེ་སོང་གོ་མི་འགྲོ་མི་ད་སོང་གོ་སྙིང་མ་དྲུག་འགྲོ་གོང་མོ་མོ་རེ་རྒྱུ་དེ་དེ་ངས་སི་མི་འགྲོ་མེ་མི་ཐོང་ཅིག་འོ་ལུས་ཐོང་ན་དེ་འོང་ངས་སི་གི་གཟི་བརྗིད་རེད། ངོ་ལྟོ་ཡོད་ས་ཙེ་ལོ་མ། ཐད་གཏོང་ས་ཕག་དེ་ངས་སི་གི་དྲ་བའི་ལང་ཁ་ལ་ཨ་ཆེ་མི་འགྲོ་འགྲོ་ལ་དེ་ཐོང་ན་དེ་ངས་སི་གི་གཟི་བརྗིད་རེད། ངས་སི་ཤི་མི་ཐོང་ཅིག་གི་གཟི་བརྗིད་རེད་མི་སི་ང་འཇོན་ཡོང་གི་གཟི་བརྗིད་སྣེ་ཙེ་མ། ད་ག་ནང་གི་དེ་ངས་སི་ནེ་པ་ལ་པི་རེ་ས་པི་རེ་ས་ཚོང་ཚོང་རོ་ཐོང་ལོ་སོང་གོ་དེ་རོང་རྩ་ལ་འདོང་འདོང་ནི། དེ་ཁྱེད་ཚོ་གི་ད་རང་རྩ་ནས་ད་ཤོག་ཆེན་པོ་རྒྱུ་འདུག་ནི་དེ་ང་ཡོད་ང་ཅུ་ཡོད་ཅུ་དུད་འགྲོ་བྲིས་ཡོང་དེ་ཁྱེད་རྣམ་པ་ཁ་ང་རེ་ཅུ་རེ་དྲུག་མི་དེ་ང་གི་ཅེ་ནེ་པ་ལ་རོ་ཐོང་དུ་ཅི་དེ་ང་གི་འཇོན་ཐོང་ཡང་མ་རྩ་དངོས་གནས་དྲན་ཤེས་མེད། ཤེས་མི་ཐོང་ཅིག་བཀའ་དྲིན་ད་ངས་སི་དྲ་བའི་ལང་ཁ་ལ་ནི་བློ་ལ་དགའ་གི་ཡོད་དེ་མི་ཤེས་མོ་མོ་ཧོ་དེ་འོ་དེ་དེ་གི་ཁྱེད་ཉང་ཐག་ནེ་པ་ལ་རོ་པ་ཡོང་དུ་རྒྱ་མཚོ་ཆུ་ཐེ་བའི་དེ་དེ་ཁྱེད་རྣམ་པ་བཀའ་དྲིན་རེད་མི་ང་གི་འཇོན་ཐོང་ག་ན་རེད། མ་རྩ་རྩ་བ་ཉིད་ནི་མ་རེད། འོ་ད་འགྲོ་ཆེ་བཀྲ་ཤིས་གཏོང་འགྲོ་དེ་ངས་ད་རེས་ཀྱི་གཟའ་འཁོར་དེ་ནང་ལ་ཞོག་དགོས་མ་གདའ་ན་དེ་ནས་ཚང་མ་ཡོད་མ། དེ་ནས་ཕ་ཤོག་ཨང་ཀི་དང་པོ་རུ་འཇོག་གི་འདུག་ང་གི་སྐད་འཕྲིན་འབྲེལ་ས་དེ་བཙལ་གཏོང་། ཨ་ཁོ་ར། དོ་དགོང་མགྲོན་ཁང་གི་སྤྱོད་ཡུལ་མ་གི་རུ་དངོས་གནས་དྲང་གནས། 让他们宣传一下，我明天在成都。你心情不好吗？ མི་འདའ་ཨ་བོ། 3800 ཁ་ལ་མ་ད་རུག་ལས་མི་སོང་ཞིག་ད་དེ་སྔ་སྟོང་ཕྲག་གཅིག་དྲག་ལས་མི་རུག་གི་ཉིན་མི་ད་ཁོང་རྣམ་པ་གི། དེ་ད་ཞག་མ་གཉིས་སོང་ས་རེད་དེ་ཏོ་བེ་ལོང་ཞིག་ད། དེ་ནང་དུ་ན་ལ་ང་སྐར་མ་མང་ཙེ་རེ་གླ་ཆ་མི་དགོས་རིན་མེད་གི་ང་གི་དོན་རུ་རོགས་པ་རྒྱག་རྒྱུ་ནི་ཁས་ལེན་ཞིག་ཚར་ལ། བེ་རི་རྡོ་རྗེ་ཉི་མ། 不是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 མ་རེད་མ་རེད་མ་རེད། དགའ་དགའ་ཐང་ཆེ། བརྒྱ་དང་བརྒྱ་ཆ་བྱ་དགོས་རེད་ད། ཨ་བོ་བརྒྱ་དང་བརྒྱ་ཆ་བྱ་དགོས། ས་འགོ་ནོ་ཤུ་ལ། ཤ་མ་སོང་མི་སུ་དུ་སུ་མི་ད་ཤ་མ་སོང་གི་ས་འགོ་སེ་སྒོ་སེ་འདི་ད། བཀའ་དྲིན་ཆེ། ངས་སུ་ཤི་མི་ཚང་མ་ཁ་དྲོ་ཚེ་རིང་བཀའ་དྲིན་ཆེ། 谢谢，我卡死了，今天晚上。 ལོ་ཁོ་མ་ཚང་མ་ཁུར་ཆེ་གེ་རོ། ཡ་ཁོ་གི་ད། འོ་གུ་མགྲོན་ཁང་གི་ཆུ་འདྲ་བའི་འགུ། དངོས་གནས་དྲང་གནས། མགྲོན་ཁང་གི་ད་སེ་བཞག་གདོང་ཆུ། མགྲོན་ཁང་གདོང་ཆུ་ནས་ད། ཁྱོད་ཚོ། ཡ་ཁྲང་ཧྥ་ཅི་ཙེ་ཨང་། ཡ་འགྲོ་ཐ་ཁྲ་འཇོན་ཡང་ཁོང་ཡེ་ཤེས་ཀྱི་རེད། མ་སྔོན་བུ་མོ་སྣང་བ་ཐོག་ཨ་རེ་ཤ་མི་སྡུག་འདྲ་ཆེ་དེ་རེད། ཁྱོད་ཀྱི་འཇོན་ཡོང་གི་རོགས་པ་ཅི་ཐེངས་ཙང་གི་ཅི་རུས་རོགས་པ་རྒྱག་དེ་རེད། སྡུག་སྣང་མ་ཆགས་ད་དེ་ཆོག་ད། རྒན་འཇམ་དབྱངས་སང་ཉིན་ཨ་སང་ངི་ནི་ཆབ་མདོ་ལ་ཚེ་རྩེ་འོང་ལེ་ཡིན་ཡ། ད་ཆབ་མདོ་ལ་ཚེ་དེ་ནས་རྩེ་འོང་ཟེར་རེད་ཟེར་ས་ཤེས་ཀྱི་བཟོ་རོགས་གྱིས། ཁྲིམ་ཁྲིམ་ཧྥ། ཡ། ད་ངས་ཟིག་གི་ངས་ཡིད་མི་གྲོགས་གི་ཤི་མི་ཐང་ཅིག་བཙུགས་པས། ངས་ཟིག་ཤི་མི་ཐང་ཅིག་གི་གཙོ་བོ་གོ་དགོས་ཀྱི། ད་ང་གི་མནའ་མ་དང་པོ། སྒྲོན་དཀར། གསུམ་པ་ཨ་སང་། དངོས་གནས་དྲང་གནས་ཀྱི་རྩ་བོ་ཤོག་རེ་ཀོ་ཤི་མི་ཐང་ཅིག་སོང་ནས་ཆ་འདོག་ཨོ་སོང་། ཨེ། ད་ང་སྙིང་ན་ཐེ། སོང་ནས་སོང་ནས་རྗེས་སུ་དེ་ཐེ་ངུ་ཆ་ཡིན་ཐེ་ཡ། ཨ་ཡོ། ཁྱོད་ཆོམ་པ་དྲ་ཡ་རེ་ཡིན་ཐེ་གཙོ་ཆེན། ཆོམ་པའི་ཡང་ཚོ། ཁྱོད་ཚོ་ཆོག་གོ་ཐེ་ལེ། མི་ཡག་པོ་སོང་འདི་ནི་ད་ཆ་ལ་ལྷ་ས་ད་ཡིན་ཁྲིམས་ཕ་བཙལ་འོང་། སྔོན་མ་ཁྲིམས་ཕ་བཙལ་འོང་། དེ་ནས་ཆབ་མདོ་གི་སྐུ་མགྲོན་རྣམ་པ་ཐམས་ཅད། དེ་ནས་ངས་ཟིག་གི་སོ་རི་ལ་ལས་ལྟ་གི་ད་ན་ཨ་སི་མགྲོན་ཁ་དང་ཨ་སང་གཉིས་ལ་འདྲ་བ་གྱིས་ཆབ་མདོ་ལ་གཙང་གི་ད་ཉི་མ་འདི་དག་གི་རིང་འདུག་ཤི་ད་འདུག་ལས་མ་ཚད་ངས་ཟིག་དེ་ནས་ང་གི་གླུ་ག་ཁོང་གི་མཛད་སྒོ་ཁ་དེ་ན་ལ་ད་ཡིན་ཚད་མི་གཉིས་ཁོང་གཉིས་འདུག་ལས་འདུག་ལས་ཤི་ཡ་ནས། དེ་ངས་སོང་འོ་ང་ཅི་ཧོ་ལ་ལོང་ཙེ་གཡས་ལོང་ཙེ་གཡོན་ལ་ལོང་། པ་བརྙན་འཕྲིན་ད་ག་ལ་ཁོང་ཚོ་ཆུ་དྲག་དྲག་ཆུ་ཚ་ཚ། ཨོ་མ་ཐོང་ཚོ་རྫོ་ལ་རོ། ད་ལྟ་དགའ་ས་ད་སི་དྲི་ལ་ལ་དགའ་ས་ད་སི་དངོས་གནས་དྲང་གནས་ཁོ་ད། ཆུ་ཚ་ཚ་ཕ། ཨོ་ཡ་སི་ཙན་དེ་བས་རྒྱལ་དགུ་གཉིས་ཐད་ཀ་ནས། ད་ནི་ངས་ས་ཨ་སི་གི་མཛད་སྒོ་ག་ལ་ཕ་ཅིག་དུས་ཚོད་ཏག་ཏག་ཐོང་སི་ད་དེ་ཐོང་ལ་ག་ལ། ཨོ་ང་གི་ཡུལ་དངོས་ནས་ཐད་གཏོང་ཡོང་བཀྲ་ཤིས་ཀྱི་རྣམ་པ། དེ་ངས་གི་དགའ་དགའ་སྤྲོ་སྤྲོ་ངང་ནས་དུད་འགྲོ་བྱས་ཏེ་དེ་སོ་རི་ལ་ལས་ལྟ་དགོས་མི་གདའ་ད་ཉི་མ་འདི་དག་གི་རིང་ཕ་ཅིག་ཁོང་གཉིས་ཆབ་མདོ་ལ་འདང་འདུག་ས་ད་ཡི་དེ། དུད་འགྲོ་འདྲ་བ་བྱས་ཏེ་བཀྲ་ཤིས་གཏོང་འདྲ་དུད་འགྲོ་འདྲ་མཛད་ནི་རེད་ད་ཡི། ཨོ་ཡ། དེ་མིན་ན་ཚོ་མ་ལོན་ལི་བུ་མོ་ནོ་གྲོ་དུ་རེད། ཡ་ད་གྲོ་ཤ་རེ་འཕྲད་བཅུག་འདུག་ལོན་ལེན་ན་ལོན་ལེན་གྲོ་དུ་ན་གྲོ་དུ། དངོས་གནས་དྲང་གནས་ཁོ་ཚོ་རྩི་ཡ།